བོད་ཀྱི་བརྙན་འཕྲིན་གྱི་བོད་སྐད་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་27་དང་། ཕྱི་ལོ་2020་ལོའི་ཟླ་བ་7་པའི་ཚེས་པ་17། རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་གཅིག་ལ་བསྡུས་ནས་གཟིགས་འབུལ་ཞུ་གི་ཡོད་པས། གཤམ་ལ་ལས་རིམ་ཁག་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་17་རེས་གཟའ་པ་སངས་ཉིན་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་རིགས་པས་མཐའ་ཆོད་པ་གསུང་མཁན་དེ་པཎ་གྲུབ་17་དེ་དག་ཡིན་པ་དང་། དེའི་ནང་ནས་སྟོང་ཉིད་ཀྱི་ལྟ་བའི་སྐོར་རིགས་པས་མཐའ་ཆོད་པ་གསུང་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་ཡིན་པ་བཀའ་སྩལ་ཡོད་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འདི་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། བྱས་ནས་བཞི་བཅུ་པའི་ནང་གསུངས་ཡ་དེ་རེད། ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཨེ་ནི། ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་ཞིག་ད་རེད། ད་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། བདེན་འཛིན་གྱི་གཉེན་པོ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་ད་དེ་སྐྱེ་དགོས་ཀྱི་ཡོད་རེད། བྱས་ཙང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། ད་ག་ཅིག་བོད་ཀྱི་ལྟ་གྲུབ་སྐོར་ཅིག་ཕར་གསུང་བཞིན་པ་མེད་པ་བྱས། ཁོ་གང་ལྟར་ང་ཚོ་སེམས་ནང་གི་ཨེ་ནི། ཉོན་མོངས་ཀྱི་རྩ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད། ཉོན་མོངས་ཕར་སེལ་ཡག་གི་ད་གཉེན་པོ་ཡོད་ན་མེད་ན་དེ་ཉོན་མོངས་པས་ཇི་ལྟར་བཟུང་བ་ནང་བཞིན་ཡོད་མ་རེད་ཟེར་ཡག་གི། འོ་ད་དེ་འདྲའི་གི་ད་ངེས་པ་ཐོབ་པ་བྱུང་ན་ཨེ་ནི་ཉོན་མོངས་པས་ཇི་ལྟར་བཟུང་བ་ནང་བཞིན་གྱི་ཞེན་ཡུལ་མེད་པ་མཐོང་ཡོང་དུས་ཙང་ནས་ཨེ་ནི་ཁོ་ག་ལེ་ག་ལེ་ཉོན་མོངས་ཀྱི་ཤུགས་དེ་ཆུང་རུ་ཆུང་རུ་འགྲོ་བསྡད་ཡག་ཅིག་གི། དེ་འདྲ་ཡིན་དུས་བཞི་བརྒྱ་པས་དེ་ཞུ་གི་དེ། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱི་ལྟ་བ་དེ་ཨེ་ནི་དཔེ་གལ་ཆེན་པོ་རེད། ད་གསུངས་བཞག་ད་འདི་རེད་ཤག་བྱས་ཙང་ཀ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་མཛད། ད་གཙོ་བོ་ཨེ་ནི་དབུ་མའི་བསྟན་བཅོས་ད་རྒྱས་པོ་རེད་པ་དེ་དབུ་མ་རྩ་བ་ཤེས་རབ་རེད། ད་དེའི་འགྲེལ་པ་བཞི་བརྒྱ་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་དེ་ནས་མར་བྱས་ནས་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ཨེ་ནི། དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་དཔེ་བཞེད་པ་ཐུན་མོང་མ་ཡིན་པ་མར་དཔེ་ཞིབ་ཚགས་པོ་བྱས་ནས་བཀྲལ་ཡོང་མཁན་དེ་དེ་རེད། ག་ས། ཟླ་བ་གྲགས་པ། བྱས་ནས་ད་ཟླ་བ་གྲགས་པའི་དབུ་མ་འཇུག་པ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དབུ་མ་འཇུག་པ་བྱས། ཨ་ནི། དབུ་མ་འཇུག་པའི་རང་འགྲེལ་ཁོ་རང་མཛད་བཞག་པ་དེ། དེ་དབུ་མ་འཇུག་པ་དེ་གི་ལབ་པ་ནང་བཞིན་ང་ཆུང་ཆུང་སྒང་ནས་བློ་ལ་ཟིན་ཤོག་རེད། སྐྱོར་གྱི་ཡོད་རེད། ད་འཇུག་པ་རང་འགྲེལ་དེ་ནི་བ་ས་ལ་དེ་རྟག་པར་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཟླ་བ་གྲགས་པ་ཁོ་རང་གིས་མཛད་བཞག་པ་དེ། བྱས་ནས་ཨ་ནི། གང་ལྟར་ཀླུ་སྒྲུབ་ཀྱི་རྗེས་འབྲང་ཅིག་ད་མང་པོ་ཡོད་རེད་དེ། ཡིན་ནའི་ཕ་གི་སྟོང་ཉིད་ཕྲ་མོའི་སྐོར་ལ་མར་འགྲེལ་བཤད་ཞིབ་ཚགས་པོ་བྱས་ནས་ཡོད་མཁན་དེ་ཕལ་ཆེར་ཟླ་བ་གྲགས་པ་གཙོ་བོ་རེད་ཤག་ད་རིང་གི་ཆོས་ཐུན་གྲུབ་མཚམས་སུ་བཀའ་ཆོས་གསོལ་འདེབས་ཞུ་མཁན་ཚོགས་མི་རྣམ་པས་བཀའ་འདྲི་དགོངས་སྐོར་ཁག་ལ་ཡང་བཀའ་ལན་ཡང་སྩལ་གནང་ཡོད་པ་དང་། སྐབས་དེར་བྱང་ཆུབ་ཀྱི་སེམས་དང་གཞན་དོན་སྒྲུབ་པར་བྱ་རྒྱུ་ནི་རང་དོན་མཐར་ཕྱིན་པ་ཞིག་སྒྲུབ་བྱེད་ཀྱི་གཞི་ལྟེ་བ་དེ་ཡིན་པ་ལས། རང་གཅེས་འཛིན་བརྒྱུད་རང་དོན་སྒྲུབ་ཐབས་བྱ་རྒྱུ་དེ་སེམས་ཀྱི་ཞི་བདེ་ལ་ཕན་གྱི་མེད་ལ། རང་ལ་མཐར་ཐུག་གི་བདེ་བ་དེ་ཡང་ཐོབ་ཀྱི་མེད་སྐོར་བཀའ་ཕེབས་ཡོད་པ་རེད། བྱས་ཙང་ད་ག་ད་སྙིང་རྗེའི་བློ་ཤུགས་ཆེན་པོ་ཡོད་ན། དཔེ་གཞན་ཕན་སྒྲུབ་དུས་ཙང་ནས་ད་གས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་རེད། གཞན་ལ་ཕན་བཏགས་ཡག་ག་ཚོད་བྱུང་བའི་ཚོད་ཀྱིས་སོ་སོ་ལ་སེམས་ལ་ཡ་བདེ་སྐྱིད་སླེབས་ཡག་ད་ཅིག་གྲོགས་པོ་མང་པོ་ཡོང་ཡག་ཨེ་ནི། གང་ལྟར། རང་དོན་སྒྲུབ་ཡག་གི་ཐབས་ཤེས་ཡག་ཤོས་དེ་གཞན་དོན་སྒྲུབ་ན་ རང་དོན་སྒྲུབ་ཡ་ཡག་ཤོས་རེད་འདུག་ག། དེ་ཡག་པོ་བསམ་བཏང་པ་ཡིན་ན། དེ་ང་རའི་ཉམས་མྱོང་ག་ལ་གང་འཚམ་ཡོད་ས་དེ་འདྲ་ཡིན་དུས། ཞི་བ་ལྷས་སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། སེམས་ཅན་སུ་དང་འགྲོགས་པ་ཡིན་ན་ཡང་དངོས་གནས་གཅིག་པའི་སེམས་ལ་ཡ་དགའ་སྣང་ལ་ཡ་རོ་ཅིག་དང་། དེ་མ་གཏོགས་ཐ་མ་པའི་སོ་སོ་རྙོག་དྲ་བཟོ་མཁན་གྱི་དགྲ་བོ་ཞིག་མཐོང་པ་ཡིན་ན་ཡང་དེ་བཀའ་དྲིན་ཆེན་པོ་ཡིན་བསམ་པ་ཅིག་གིས། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། རང་གི་དགྲ་བོ་དེ་བཟོད་པ་སྒོམ་པའི་དགེ་བའི་བཤེས་གཉེན་རེད། ད་དེ་འདྲ་ཡིན་དུས་སྣང་སྲིད་པའི་གཉེན་ལ་ཤར་བསྡད་དུས་ཙ་ནས་སོ་སེམས་ལ་ཡ་ལྷོད་ལྷོད་ཅིག་གིས་བདེ་སྐྱིད་ཡོང་ཡ་ཅིག་ཏན་ཏན་ཡོང་ཡ་འདུག་ག། བྱས་ཙང་ཀ་རང་དོན་སྒྲུབ་ཡ་དེ། རང་གཅེས་འཛིན་གྱི་སོ་སོ་པའི་གལ་རྩ་ཆེན་པོ་བརྩི་ཡ་དེ་གི་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། གཞན་དོན་སྒྲུབ་ཡ་བསམ་བློ་བཏང་པ་ཡིན་ན་རང་དོན་མཐར་ཐུག་པ་ཡོང་བསྡད་ཡ་ཅིག་གི་བློ་ལ་ཚིམ་པ་ཡོང་ཡ་ཅིག། ཐེངས་འདིའི་བཀའ་ཆོས་འདི་བཞིན་དཔལ་ནཱ་ལེནྡྲའི་སློབ་མའི་ཚོགས་པ་ཞེས་རྒྱ་གར་གྱི་ནང་པའི་ཚོགས་པ་ཞིག་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། བཀའ་ཆོས་འདི་བཞིན་མུ་མཐུད་ཕྱི་ཚེས་19བར་དུ་ཉིན་གྲངས་གསུམ་རིང་ལ། རྒྱ་གར་ནང་གི་སྔ་དྲོ་ཆུ་ཚོད་9པ་ནས་10དང་ཕྱེད་ཀ་བར་དུ་སྩལ་གནང་རྒྱུ་ཡིན་པ་རེད། བཀའ་ཆོས་འདི་དབྱིན་ཇིའི་སྐད་དང་རྒྱ་གར་སྐད། བལ་ཡུལ། རྒྱ་ནག། ཧྥ་རན་སི། ར་ཤི་ཡ། སི་པེན། ཝེད་ནམ། ཉི་ཧོང་། སོག་པོ། ཀོ་རི་ཡ། འཇར་མ་ནི། པོར་ཅུ་གལ། ཨི་ཊ་ལི་བཅས་ཀྱི་སྐད་རིགས་ནང་ལ་ཡང་གསུང་སྒྱུར་མཐུན་རྐྱེན་གནང་སྟེ། དྲ་རྒྱའི་བརྒྱུད་ཐད་ཀར་རྒྱང་སྲིང་གནང་གི་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་སྤྱིའི་ཀྲིཤ་ནའི་རྣམ་ཤེས་ཚོགས་པའི་ཚོགས་མི་གོར་གོ་པཱལ་དཱས་མཆོག་དང་ལྷན་དུ་གསུང་མོལ་མཛད་རིམ་ཞིག་ཀྱང་གནང་ཡོད་པ་རེད། རྒྱ་གར་བ་ཧིན་རྡུ་ཆོས་ལུགས་རྗེས་འབྲང་པ་ཁོང་དང་ལྷན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུ་ཚོད་1ལྷག་གི་རིང་ལ་གསུང་མོལ་མཛད་པ་དང་། སྐབས་དེར་གཙོ་བོ་ཆོས་ཕྱོགས་ཀྱི་བཀའ་མོལ་གང་ཡང་མེད་པར། གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་དང་མིའི་རིན་ཐང་གོང་མཐོར་གཏོང་ཐབས་དང་། ལྷག་པར་དུ་ད་ལྟ་ཕྱོགས་གང་སར་འཁྲུག་ཆ་དོད་པའི་དུས་སྐབས་འདིར། རྒྱ་གར་གྱི་སྲོལ་རྒྱུན་གྱི་རིག་གཞུང་འཚེ་མེད་ཞི་བའི་ལྟ་གྲུབ་དང་། བྱམས་བརྩེའི་ཉམས་ལེན་དེ་དག་དགོས་མཁོ་ཆེན་པོར་གྱུར་ཡོད་པས། དེ་དོན་རིག་གནས་འདི་བཞིན་རྒྱ་གར་ནང་སླར་གསོ་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་ཞིང་། སླར་གསོ་བྱེད་ལུགས་བྱེད་སྟངས་དེ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་ཁྲིད་བརྒྱུད་སླར་གསོ་བྱེད་དགོས་པའི་བཀའ་སློབ་ཡང་སྩལ་ཡོད་པ་རེད། Your own 1000-year-old tradition that should revive in education field. Few temples, you see, few monasteries are not sufficient in education. Should include education about our inner world, a secular way. Yes. ཡང་བདུན་ཕྲག་འདིའི་ནང་གི་རེས་གཟའ་ཟླ་བའི་ཉིན་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས། CBSE ནས་2020ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་བ་དང་། འདིའི་ནང་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་16ནས་སློབ་ཕྲུག་1016མཉམ་ཞུགས་གནང་ཡོད་པ་རེད། དེའི་ཁོངས་སུ་བརྒྱ་ཆ་95ལས་མཐོ་བ་ལོན་ཏེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྲིད་སྐྱོང་སློབ་ཡོན་བཞེས་མཁན་བོད་པའི་སློབ་ཕྲུག་གྲངས་19བྱུང་འདུག། འདི་ནི་2013ལོ་ནས་བཟུང་འགོ་འཛུགས་གནང་བའི་སྲིད་སྐྱོང་སློབ་ཡོན་བཞེས་མཁན་གྱི་ལོ་རྒྱུས་ནང་སློབ་མའི་གྲངས་འབོར་མང་ཤོས་དེ་ད་ལོ་ཆགས་ཡོད་པ་རེད། སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་ཕྲུག་19བྱུང་བའི་ཁོངས་ནས། མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་ཕྲུག་14དང་མོན་གྷོ་སམ་བྷོ་ཊ་གཏན་སློབ་ནས་སློབ་ཕྲུག་གཉིས། སེ་ལ་ཀུའི་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ་ཧ་བ་པུར་གཏན་སློབ་བཅས་ནས་སློབ་ཕྲུག་རེ་རེ་བཅས་བྱུང་འདུག། ཕྱོགས་མཚུངས་ད་ལོ་བརྒྱ་ཆ་90ལས་མཐོ་བ་ལོན་མཁན་སློབ་ཕྲུག་གྲངས་91བྱུང་འདུག། སྤྱི་ཡོངས་ནས་ད་ལོའི་རྒྱུགས་སྤྲོད་བརྒྱ་ཆ་དེ་ལོ་སྔ་མ་དང་བསྡུར་བ་ཡིན་ན། བརྒྱ་ཆ་1དང་ཚེག་23འཕར་བ་མ་ཟད། སྤུས་ཚད་ཀྱི་ཆ་ནས་ཀྱང་ལོ་སྔ་མའི་གྲུབ་འབྲས་དང་བསྡུར་བ་ཡིན་ན་བརྒྱ་ཆ་9དང་གྲངས་ཆུང་55འཕར་ཡོད་པ་རེད་འདུག། ད་ལོ་འཛིན་རིམ་12ཀྱི་བོད་པའི་སློབ་ཕྲུག་གི་ཡིག་རྒྱུགས་གྲུབ་འབྲས་གང་ལེགས་ཐོན་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་མཆོག་རྣམ་གཉིས་ཀྱིས་གསར་འགོད་གསལ་བསྒྲགས་བརྒྱུད། སློབ་ཕྲུག་དང་དགེ་ལས་སློབ་སྤྱི་ཕ་མ་བཅས་པ་ཡོངས་ལ་འཚམས་འདྲི་དང་ཡི་རང་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། མཛུ་གུ་ལྔ་ཀ་ཕྱག་ལས་ཡག་པོ་གནང་བྱས་ལོ་རྒྱུས་ལྡན་པའི་གྲུབ་འབྲས་ཅིག་སྨིན་ཤག། དེ་སོང་ཙང་ཨ་ནི་ངས་ད་མཛུ་གུ་ལྔ་ཀ་ལ་ཨ་ནི་ངས་ད་གཙོ་ཆེ་ཤོས་བསྔགས་བརྗོད་ཞུ་ཡས་ཡིན། ད་ནང་བཞིན་འཛིན་རིམ་10པའི་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་དེ་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་གནང་ཡོད་པ་དང་། འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་10པའི་ཡིག་རྒྱུགས་ཆེན་མོའི་ནང་བརྒྱ་ཆ་90ཡན་ལོན་པ་བོད་པའི་སློབ་ཕྲུག་19བྱུང་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་གསལ་བསྒྲགས་གནང་བ་དང་། སྐབས་དེར་ཁོང་གཉིས་ནས་སློབ་ཕྲུག་དང་འབྲེལ་ཡོད་སློབ་སྤྱི། དགེ་རྒན། ལས་བྱེད། ཕ་མ་བཅས་ཡོངས་ལ་འཚམས་འདྲི་གནང་ཞིང་། གྲུབ་འབྲས་འདི་འདྲ་ཐོན་པ་ནི་ཁོང་རྣམ་པའི་ཧུར་བརྩོན་ལས་བྱུང་བ་ཡིན་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཚུར་རྩིས་བཞེས་ཡོད་པའི་ཁོངས་ནས། ད་ལན་འཛིན་གྲྭ་10པའི་ཡིག་རྒྱུགས་གྲུབ་འབྲས་100%ལོན་མཁན་ཁག་ཅིག་སློབ་གྲྭ་དེ་ཚོ་ནས་ཆགས་ཡོད་པ་ཡང་གསུངས་འདུག། ང་ཚོ་དགའ་ཤོས་ག་རེ་བྱུང་ཟེར་ན། ད་དེ་སྔ་ནས་གོང་ས་མཆོག་གི་དགོངས་པ་དང་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་བོད་མི་སྒྲིག་འཛུགས་ནས་འབད་བརྩོན་བྱས་བྱས། ད་བོད་པའི་སློབ་གྲྭ་འདི་གས་ཨ་ནི་ང་ཚོས་ཚུར་ལེན་ཐུབ་ན་ཟེར་བ་བྱས་བྱས་བཀའ་མོལ་མང་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་ཚུར་ལེན་ཐུབ་ན་ཨ་ནི་ང་ཚོའི་སློབ་ཁྲིད་ཡག་ག་བྱེད་ཐུབ་ཀྱི་རེད། གྲུབ་འབྲས་ཡག་ག་སྨིན་གྱི་རེད་བྱས་བྱས། ད་ལོ་30 40སྔོན་ནས་ང་རང་ཚོ་ད་གོང་ས་མཆོག་དགོངས་པ་དང་ཨ་ནི་བཀའ་ཤག་རིམ་པའི་གི་དགོངས་པ་དང་འབད་བརྩོན་གནང་རེད། ད་ལག་བསྟར་འདི་བཀའ་ཤག་སྐབས་14 15སྒང་ལ་ང་ཚོ་ལག་བསྟར་བྱས་བྱས། སློབ་གྲྭ་དམའ་རིམ་བྱས། དེ་ནས་འབྲིང་རིམ་བྱས། དེ་ནས་འཛིན་གྲྭ་10པ་བྱས། དེ་ནས་འཛིན་གྲྭ་12བྱེད་མཁན་ཚུར་རྩིས་ལེན་པ་རེད་བ། ལེན་ཡོང་དུས་སྒང་ལ་ད་ལན་འཛིན་གྲྭ་10པ་གི་གྲུབ་འབྲས་ཡག་ཤོས་ཤིག་དང་དགའ་ཤོས་ཤིག་ག་རེ་བྱུང་ཟེར་ན། འཛིན་གྲྭ་10པ་ཡིག་ཚད་བཏང་རྒྱུ་ནང་ནས་རྩེ་ཕུད་10དེ་དང་གཞི་རྩའི་ང་ཚོ་སློབ་གྲྭ་20་གྲངས་ཡོད་རེད། ད་10དེ་ནང་ལ་སློབ་གྲྭ་དྲུག་དེ་ད་སམ་བྷོ་ཊ་ཁོངས་གཏོགས་ཀྱི་སློབ་གྲྭ་རེད་ཤག། དེ་ཡིན་དུས་ང་ཚོས་ད་ག་རེ་ཁུངས་སྐྱེལ་ཐུབ་པ་རེད་ཟེར་ན། ཨ་ནི་ང་ཚོ་སློབ་གྲྭ་ཚུར་རྩིས་ལེན་བྱས། ཨ་ནི་ད་ལན་ཡིག་ཚད་བཏང་ཐུབ་དུས་སྐབས་ཡིག་ཚད་བཏང་ཚར་བའི་རྗེས་སུ་གྲུབ་འབྲས་འདི་ཡག་པོ་རེ་བ་བྱས་པ་ནང་བཞིན་ཡག་པོ་སྨིན་པ་འདི་གསལ་པོ་ཞེ་དྲག་རེད། སྤྱིར་འདི་ལོའི་འཛིན་རིམ་10པའི་རྒྱལ་ཡོངས་ཡིག་རྒྱུགས་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་27ནས་སློབ་མ་གྲངས་1154མཉམ་ཞུགས་གནང་བ་དང་། རྒྱུགས་སྤྲོད་བརྒྱ་ཆ་དེ་93དང་གྲངས་ཆུང་67རེད་འདུག། གསར་འགོད་གསལ་བསྒྲགས་ཐོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་འཛིན་གྲྭ་10པ་100%ཡིག་རྒྱུགས་འཕྲོད་པའི་སློབ་གྲྭ་12བྱུང་ཡོད་སྐོར་གསུངས་པ་དང་ཆབས་ཅིག། བཙན་བྱོལ་བོད་མིའི་སློབ་སྡེ་ཁག་བཞི་ཡོད་པ་སོ་སོའི་ཡིག་རྒྱུགས་བརྒྱ་ཆ་ཁག་སྒྲོག་སྦྱང་གནང་གསལ། དེ་ནས་ད་ལྟ་སློབ་གྲྭ་ཁག་27གྱི་ནང་ནས། གཏན་ཉིན་སློབ་གྲྭ་ཁག་27གྱི་ནང་ནས་ཨ་ནི་སློབ་གྲྭ་12ཀྱི་100%ཨ་ནི་ཡིག་རྒྱུགས་འཕྲོད་པའི་གི་འདུག་གྲུབ་འབྲས་འདུག་ཐོན་གནང་ཤག་ཞུ་ཡས་ཡིན། ད་འདི་སློབ་གྲྭ་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་རྒྱ་གར་ནང་ལ་ང་ཚོའི་སློབ་གྲྭའི་གི་ད་ག་རེ་ཟེར་དགོས་རེད། སློབ་སྡེ་ཁག་གཙོ་བོ་ད་བཞི་རེད། ད་འདི་ནང་ནས་ཡང་ང་ཚོ་སྒེར་གྱི་སློབ་གྲྭ་ལ་ནི་ཡང་དེ་ཅིག་ཟུར་ལ་ཅིག་ལོགས་ཀ་ཅིག་བཞག་གི་ཡོད་རེད། དེ་འདྲ་སོང་ཙང་ད་སློབ་སྡེ་ཁག་དེ་གའི་ནང་ཁུལ་ལ་འདུག་གཟིགས་པ་ཡིན་ན་རེད་བ། ཨ་ནི་ཅིག་གི་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་འཛིན་གྲྭ་10པའི་གི་ཡིག་རྒྱུགས་ནང་ལ་འཛུལ་ཞུགས་གནང་མཁན་གྱི་སློབ་གྲྭ་གཉིས་འདུག། སློབ་གྲྭ་གཉིས་ཀ་གི་ཨ་ནི་100%འདུག་ཡིག་རྒྱུགས་འཕྲོད་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་སྒེར་གྱི་སློབ་གྲྭ་གཅིག་ཡོད་རེད། ད་ལྟ་ཀླེ་མེན་ཊའུན་ལ་སློབ་གྲྭ་གཅིག་ཡོད་རེད། ཨ་ནི་དེ་སློབ་གྲྭ་དེ་ཡང་ཡིག་རྒྱུགས་ཆ་ཚང་འཕྲོད་ཤག་ཞུ་ཡས་ཡིན། ད་དེ་ནས་ང་ཚོ་སམ་བྷོ་ཊ་བོད་སློབ་ཚོགས་པ། སམ་བྷོ་ཊ་བོད་སློབ་ཚོགས་པའི་གི་འོག་ལ་ང་ཚོ་འཛིན་གྲྭ་10པ་ཡོད་པའི་གི་སློབ་གྲྭ་10ཡོད་རེད། སློབ་གྲྭ་10ཡོད་པ་སོང་ཙང་ད་དེའི་ནང་ནས་ཅིག་ཡང་ད་ཚུད་རྒྱུགས་ཡིག་རྒྱུགས་ཆ་ཚང་འཕྲོད་པའི་བརྒྱ་ཆ་དེ་སྐོར་དུས་ར་ཨ་ནི་བརྒྱ་ཆ་97དང་ཨ་ནི་ཚེག་29འདུག་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་འདུག་བབས་ཡོང་གི་འདུག་ཞུ་ཡས་ཡིན། དེ་ནས་བོད་ཁྱིམ་སློབ་གྲྭ། བོད་ཁྱིམ་སློབ་གྲྭ་ཆ་བཞག་པ་ཡིན་ན་འཛིན་གྲྭ་10པ་ཡོད་པའི་སློབ་ཕྲུག་དགོངས་དག་སློབ་གྲྭ་10འདུག་དགོངས་དག་བརྒྱད་འདུག་རེད་བ། བརྒྱད་ནང་ནས་ད་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་མར་སྐོར་ཡོང་དུས་ཨ་ནི་92དང་ཚེག་15ནང་འདུག་སླེབས་ཀྱི་འདུག། དེ་ནས་ད་ལྟ་ང་ཚོ་དབུས་བོད་སློབ་འཛིན་ཚོགས་ད་ལྟ་ང་ཚོ་ད་ཡོངས་གྲགས་ལ་CDSAཞུ་ཡས་དེ་རེད། དེའི་ནང་ལ་ང་ཚོ་འཛིན་གྲྭ་10པ་ཡོད་པའི་སློབ་ཕྲུག་ད་སློབ་གྲྭ་དྲུག་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ད་ཅིག་གི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་སྐོར་ཡོང་དུས་ཨ་ནི་92དང་ཨ་ནི་ཚེག་9ཟེར་འདུག་ཆགས་ཀྱི་འདུག་ཟེར་ནས་འོ་འདི་ཞུ་ཡས་ཡིན། ད་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་ལྟ་ག་རེ་ཟེར་དགོས་རེད། བརྒྱ་ཆ་ད་དགུ་ད་ལོ་བརྒྱ་ཆ་95ཡན་འདབ་ལོན་སོན་མཁན་ད་བྱུང་མི་འདུག། སྤྱིར་བཏང་ང་ཚོ་ད་ལོ་ཤེས་རིག་ལས་ཁུངས་ནས་སྤྱི་ཟླ་དང་པོའི་ནང་ལ་ང་ཚོའི་གི་ཨ་ནི་ཡང་འཛིན་གྲྭ་10པའི་གི་སློབ་ཕྲུག་ཚོ་ད་ཅིག་སེམས་ཤུགས་སྤར་ཡ་རེད་བ། ཅིག་གི་འདི་འདྲའི་གི་ཆེད་དུ་ང་ཚོའི་གི་སྲིད་སྐྱོང་གཟེངས་བསྟོད་བྱ་དགའ་ལབ་ནས་འདུག་ཅིག་བཟོས་ཡོད་རེད། ང་ཚོས་ཐོག་མར་ང་ཚོའི་སློབ་ཕྲུག་10འདྲ་བོ་ཅིག་ལ་ཕུལ་ཡས་ཀྱི་འཆར་གཞི་འདུག་བསྒྲིགས་པ་རེད། སྤྱི་ཟླ་དང་པོའི་ནང་འདུག་མར་གསལ་བསྒྲགས་བསྐྱངས་ཡོད་རེད། ཡིན་ནའི་ལས་ད་ད་ལོ་95ལོན་མཁན་སོན་མཁན་བྱུང་མི་འདུག། ཡིན་ན་ཡང་90ཡན་འདབ་ལོན་མཁན་གྱི་སློབ་ཕྲུག་ཡང་19བྱུང་ཤག། ཡང་འདི་ཡང་འདི་ཁོ་རང་ཡང་གཏམ་བཟང་ཅིག་རེད་ཤག་ལབ་ནས་འོ་དེ་འདྲ་ཅིག་ཞུ་ཡས་ཡིན། སྤྱིར་འདི་ལོའི་འཛིན་རིམ་10པའི་ཡིག་རྒྱུགས་གྲུབ་འབྲས་ཡང་སྔ་ལོའི་གྲུབ་འབྲས་ལས་ལེགས་པ་བྱུང་ཡོད་པ་རེད་འདུག། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་16པ་དེ་སྤེལ་གནང་བ་དང་། སྐབས་དེར་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་གཉིས་བྱུང་ཡོད་སྐོར་གསུངས་གནང་སོང་། ཨ་ནི་བོད་མིའི་གི་ཁྲོད་ལ་ཡ་ཏོག་དབྱིབས་གཉན་རིམས་19ཟེར་ནས་རེད། ད་ལྟའི་གི་གཉན་རིམས་དེ་ཕོག་པ་གྲངས་ཀ་དེ་འདུག་ཟེར་ནས་ཞུས་པ་ཡིན་ན་བདུན་ཕྲག་འདིའི་ནང་ལ་རྩ་བའི་ད་ལྟ་མི་གཉིས་འདུག་བྱུང་བསྡད་ཤག། དེ་ཡང་ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ད་ལྟ་བུད་མེད་རང་ལོ་22བྱས་པ་གཅིག། དེ་ནས་རང་ལོ་21བྱས་པ་གཅིག་བྱས། བུད་མེད་གཉིས་འདུག་བྱས་ནས་མོན་གྷོ་གཞིས་ཆགས་ནས་འདུག་ད་ལྟའི་གི་ནད་གཞི་ཕོག་པ་རྩད་གཅོད་བྱུང་བསྡད་པའི་འདུག་གནས་ཚུལ་རྒྱུས་ལོན་བྱུང་སོང་། སྤྱིར་ད་བར་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་62བྱུང་བའི་ཁོངས་ནས། ད་ལྟ་ནད་མནར་བཞིན་པའི་མི་གྲངས་14དང་། དྲག་སྐྱེད་བྱུང་བ་46འདས་གྲོངས་སུ་གྱུར་བ་གཉིས་བཅས་བྱུང་ཡོད་སྐོར་གསུངས་གནང་ཡོད་པ་རེད། ཕྱོགས་མཚུངས་ད་ལྟ་འགོག་དབྱེ་ཟུར་འཇོག་ཁང་དུ་བོད་མི་673བཞུགས་མུས་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་ཁྱབ་གདལ་འགོག་ཐབས་སླད་ལས་རིམ་འདྲ་མིན་སྤེལ་དང་སྤེལ་བཞིན་པའི་ཁོངས་ནས། བདུན་ཕྲག་འདིའི་ནང་ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་Swab Sample Collection་ཞེས་པའི་བརྟག་དཔྱད་དེ། བཞུགས་སྒར་རྡ་རམ་ས་ལར་དངོས་སུ་འགོ་འཛུགས་གནང་སྟེ། རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་ངམ་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་གོ་སྒྲིག་གནང་བའི་འགོག་དབྱེ་ཟུར་འཇོག་ལ་བཞག་ཡོད་པའི་མི་གྲངས་12ཙམ་ལ་བརྟག་དཔྱད་དེ་གནང་ཡོད་པ་རེད། བརྟག་དཔྱད་རིམ་པ་མཐའ་མ་དེ་ཀང་ར་རྫོང་ཀྲན་ཀྲ་སྨན་ཁང་དུ་གནང་གི་ཡོད་པ་རེད། བརྟག་དཔྱད་ལས་རིམ་འདི་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་སུ་ཆེས་ཐོག་མར་ཉེ་དུས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་འགོ་འཛུགས་གནང་བ་དང་། དེ་ནས་ད་ལན་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཡང་རྒྱ་ནག་གཞུང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་འབྲུ་དོན་ཁག་ལ་བརྩི་སྲུང་ཙམ་ཡང་མེད་པར། བོད་ནང་གི་བོད་མིའི་སྟེང་དྲག་གནོན་མཚམས་མ་ཆད་པར་བྱེད་བཞིན་པ་དང་། གནས་སྟངས་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་གོ་ཐོས་མེད་ཁུལ་དང་། གོ་མེད་ཚོར་མེད་དུ་བཞུགས་རྒྱུ་མེད་སྐོར་ཉེ་དུས་རེས་གཟའ་ཕུར་བུ་ཉིན་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་མ་ཐིའུ་ལུའི་ཇི་བོན་ཀི་ལགས་ཀྱིས་གྲོས་ཚོགས་སུ་ཐུགས་ཚོར་ཆེན་པོས་གསུངས་གནང་འདུག Prevaricazioni nei confronti anche del popolo tibetano. Le autorità cinesi hanno ordinato la rimozione e la distruzione delle bandiere di preghiera, uno dei simboli della ཕྱོགས་མཚུངས་ཁོང་གིས་རྒྱ་ནག་གཞུང་ནས་ཟླ་བ་སྔ་མའི་ནང་གློ་བུར་དུ་བོད་ནང་གི་མདོ་སྟོད་སྨད་ས་ཁུལ་ཁག་ཅིག་ལ་གོམས་སྲོལ་རྙིང་པ་བཅོས་སྒྲིག་ཞེས་པའི་ལས་འགུལ་འོག་བོད་མི་ཚོས་སྡེ་བའི་ཉེ་འཁོར་དང་རི་རྩེ་སོགས་ལ་རླུང་རྟ་དར་ལྕོག་བཏགས་པ་དེ་དག་མར་ཕབ་བཅུག་པའི་བཙན་བཀའ་བཏང་བའི་གནས་ཚུལ་ཡང་ལུང་འདྲེན་གནང་སྟེ། བྱ་སྤྱོད་དེ་རིགས་ནི་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ལམ་ལུགས་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་བརྩི་སྲུང་མེད་པར། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་ཞིག་ཡིན་པ་གསུངས་གནང་འདུག་གྲོས་ཚོགས་འཐུས་མི་ཁོང་ནི་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་དོ་ཁུར་གནང་མཁན་ཞིག་ཡིན་པ་མ་ཟད། ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཞིག་ཀྱང་ཡིན་པ་རེད། ཡང་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་དགོངས་དོན། རྒྱ་ནག་གི་དཔོན་རིགས་ཚོ་ལ་ཐོངས་མཆན་སྤྲོད་རྒྱུར་དམ་དྲག་གནང་རྒྱུ་ཡིན་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་སྟེ། ཉིན་གཅིག་རྗེས་སུ་ཨ་རི་གཞུང་ནས་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་གསུམ་ལ་དམ་དྲག་བཀའ་ཆད་གནང་འདུག་རྒྱ་ནག་གི་དཔོན་རིགས་གསུམ་པོ་ནི་ཤར་ཏུར་ཀི་སི་ཐན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲེན་ཅུའང་ཀུ་དང་། དྲུང་ཆེ་གཞོན་པ་ཀྲུའུ་ཧའེ་ལུན། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་དམར་ཤོག་ཚོགས་པའི་སྤྱི་བདེ་ལས་ཁུངས་ཀྱི་དྲུང་ཆེ་ཝང་མིན་ཧྲེན་བཅས་ཡིན་པ་དང་། དཔོན་རིགས་དེ་གསུམ་དང་དེ་དག་གི་ནང་མི་དང་བཅས་པར་ཨ་རི་གཞུང་ནས་ཨ་རི་ནང་འཛུལ་རྒྱུའི་ཐོག་ལ་དམ་དྲག་བཀའ་ཆད་གནང་ཡོད་པ་རེད་འདུག་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་44པའི་ཚོགས་འདུའི་ཐོག་སུད་སི་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཚོང་འབྲེལ་སྡེ་ཁག་གི་དམིགས་བསལ་ཁེ་ལས་རྟོག་ཞིབ་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་བགྲོ་གླེང་ལས་རིམ་ཐོག་རྒྱ་ནག་གཞུང་གིས་བོད་པའི་འབྲོག་ས་བཙན་འཕྲོག་གི་གནད་དོན་དང་། གནད་དོན་དེར་ཞི་རྒོལ་ལམ་ནས་གདོང་ལེན་གནང་མཁན་ཨ་ཉག་སེང་གྲགས་ལགས་དང་། ད་ག་ནང་བཞིན་ཁམས་ནང་ཆེན་ས་ཁུལ་ནས་སྔ་རྗེས་གཉིས་སུ་བོད་མི་གྲངས་30ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སོགས་ཀྱི་གནས་སྟངས་ངོ་སྤྲོད་ཞུས་གནང་འདུག We further urge the UNHRC to press China to free Panchen Lama and to release education rights advocates like Tashi Wangchuk, Sonam Palden, and other Tibetan prisoners like Anya Sandra, who have been sentenced on false charges without access to independent and fair judicial process, and to stop the persecution of Tibetan human rights defenders. ལྷག་པར་དུ་རྒྱ་ནག་གཞུང་ནས་འཛུགས་སྐྲུན་ཡར་རྒྱས་དང་རྒྱུད་གཅིག་ལམ་གཅིག་གི་ལས་གཞི་བཅས་ལ་ཁ་གཡར་ནས། བོད་མིའི་འབྲོག་པའི་རྩྭ་ས་བཙན་འཕྲོག་བྱས་ནས་འབྲོག་པ་རྣམས་བཙན་དབང་གིས་གྲོང་རྡལ་ཁུལ་དུ་གནས་སྤོ་བྱེད་བཅུག་པ་སོགས་ངོ་སྤྲོད་ཞུས་པ་དང་སྦྲགས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་ཨ་ཉག་སེང་གྲགས་ལགས་གཙོས་པའི་བོད་མི་དེ་དག་གློད་གྲོལ་ཡོང་སླད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་སུ་འབྲེལ་ཡོད་ཞིག་ནས་གནས་ཚུལ་འབྱོར་གསལ་ལ། བོད་མི་ཆབ་སྲིད་བཙོན་ཟུར་གྲྭ་འཕྲིན་ལས་ཆོས་ལྡན་ནམ་བསམ་འགྲུབ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཕ་ཡུལ་འཕན་པོ་རྫོང་ལྕང་ར་ཤང་ནས་ཡིན་པ་ཆབ་སྲིད་བཙོན་ཟུར་བསམ་འགྲུབ་བམ། ཆོས་མིང་ལ་འཕྲིན་ལས་ཆོས་ལྡན་ཞུ་བ་དེ་སྔ་འབྲས་སྤུངས་དགོན་པའི་བདེ་ཡངས་ཁང་ཚན་གྱི་དགེ་འདུན་པ་ཞིག་ཡིན་པ་དང་། ཁོང་ནི་ཕྱི་ལོ་1992ལོའི་ཕྱི་ཟླ་5པའི་ཚེས་པ་12ཉིན་ལྷ་སར་དགེ་འདུན་པ་16ནས་ཞི་རྒོལ་གནང་བའི་ཁོངས་ནས་གཅིག་རེད་འདུག་སྐབས་དེར་ཁོང་འཛིན་བཟུང་བྱུང་བའི་རྗེས་སུ་གྲྭ་བཞི་བཙོན་ཁང་དུ་ལོ་3ཁྲིམས་ཐག་བཅད་པ་དང་། ལོ་3གྱི་དུས་བཀག་ཟིན་རྗེས་གློད་གྲོལ་ཐོབ་ཡོད་ཀྱང་། སླར་ཡང་འཛིན་བཟུང་བྱས་ནས་ལོ་4ཁྲིམས་ཐག་བཅད་པ་ཞིག་རེད་འདུག་ བར་ལམ་ཁོང་ལ་གཅིན་སྙིའི་ནད་གཞི་བྱུང་ནས་སྨན་བཅོས་གནང་ཡང་དྲག་སྐྱེད་མ་བྱུང་བར། འདི་ལོའི་ཕྱི་ཟླ་2པའི་ཚེས་17ཉིན་དགོངས་པ་རྫོགས་ཡོད་པ་རེད་འདུག། དམ་པ་ཁོང་རང་ལོ་50ནང་རེད་འདུག། མཚམས་འདིར་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་མཇུག་སྒྲིལ་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།